ཐོག་མར་དེ་རིང་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་14པ་ལ་ཨ་ནི་བཅར་མཁན་སློབ་མ་ཡོངས་རེད། ལྷག་པར་དུ་གོ་སྒྲིག་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་རྡོ་རྗེ་ཚེ་བརྟན་ཡིན། ང་དེ་སྔ་ཨ་ནི་རྣམ་པ་ཚོ་ཚོགས་འདུ་གོ་སྒྲིག་ཞུ་བ་སྐབས་སུ་ལ་གོ་སྒྲིག་ཞུ་མཁན་འགན་འཁྱེར་མཁན་ཁོ་རང་ཚོ་མཉམ་དུ་ཐུག་འཕྲད་བྱུང་སོང་། ཨ་ནི་ཁོ་རང་ཚོ་ངོས་ནས་ཚོགས་འདུ་དེ་འདྲའི་གྲ་སྒྲིག་ཞུ་གི་ཡོད་གསུང་བ་སྐབས་སུ་ལ་དངོས་གནས་གོ་དུས་སེམས་ཚོར་ཆེན་པོ་སྐྱེས་སོང་། དགའ་ཚོར་ཆེན་པོ་སྐྱེས་སོང་། དེ་ཡིན་དུས་ད་ལན་ཁོ་རང་ཚོའི་ངོས་ནས་ཚིག་ཁ་ཤས་ཅིག་ཚོགས་འདུ་ཚོགས་བཅར་བ་ཡོངས་ལ་ཅིག་ལབ་ཐུབ་ན་ལབ་ནས་འདུག་སེ་ཅིག་གསུང་གི་འདུག་དེ་ཡིན་དུས་ད་ངའི་ངོས་ནས་གཙོ་བོ་ད་ལན་ལབ་ན་རེད། གཙོ་བོ་ཞུ་དགོས་དོན་འདི་ད་ང་ཚོ་རྣམ་པ་ཚོ་ད་ལན་འདིར་འཛོམས་བྱས་ཚོགས་འདུ་14ཚོགས་ཀྱི་ཡོད་རེད། ཡིན་ནའི་ད་ལོ་14གོང་ལ་ང་ཚོ་མཐོ་རིམ་སློབ་མ་སློབ་ཕྲུག་འགའ་ཤས་ཅིག་གིས་ཨ་ནི་བསམ་ཚུལ་བཏོན་བྱས་ཐོག་མར་འགོ་བཙུགས་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ང་རང་ཅིག་འགན་འཁྱེར་མཁན་ཅིག་ཆགས་བསྡད་ཀྱི་ཡོད། ད་རྣམ་པ་ཚོ་ད་ལྟ་མུ་མཐུད་ནས་ཚོགས་འདུ་དེ་འདྲ་ཚོགས་ཐུབ་པ་དེ་ཧང་སང་གི་ཡག་པོ་རེད། ཐོག་མར་ང་ཚོའི་གི་དམིགས་ཡུལ་དེ་ད་ང་རང་ཚོ་གཞོན་སྐྱེས་ལྷག་པར་དུ་མཐོ་སློབ་ཀྱི་སློབ་མ་འདི་ད་དཔེ་མི་སྲིད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཐོག་ནས་བསམ་བློ་བཏང་བ་ན་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་གཞོན་སྐྱེས་ངོས་ནས་ཨ་ནི་ང་རང་ཚོ་གི་རང་ངོ་རང་ཤེས་དང་རང་འགན་རང་འཁུར་གྱི་ད་འབོད་སྒྲ་ལབ་ན་རེད། བསམ་བློ་འདིའི་ཐོག་ནས་ཨ་ནི་ཚོགས་འདུ་འདི་འགོ་བཙུགས་བཞག་རྒྱུ་ཆགས་བསྡད་ཀྱི་ཡོད་རེད། འདིའི་ཚོགས་འདུ་འདི་ང་རང་ཚོའི་གི་གཞོན་སྐྱེས་ཀྱི་སྡིངས་ཆ་ཅིག་གི་ངོ་བོ་ཐོག་ནས་སྡིངས་ཆ་འདིའི་ཐོག་ལ་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་དང་མི་རིགས་ཀྱི་ཆེད་དུ་ཨ་ནི་སོ་སོ་གི་འཐབ་རྩོད་རེད། ཤེས་ཡོན་རེད། འཕྲོད་བསྟེན་རེད། དཔལ་འབྱོར་རེད་ར། ཤེས་རིག་རེད། སྐད་ཡིག་རིག་གཞུང་སྲུང་སྐྱོབ་རེད། ཁྱོན་ཡོངས་ཀྱི་ར་འཛམ་བུ་གླིང་ཡོངས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་དང་ད་མང་པོ་ཅིག་ལ་ང་ཚོས་ཀྱི་གཞོན་སྐྱེས་ཀྱི་མ་སྐུལ་དང་བླངས་ཀྱི་ངོས་ནས་ཨ་ནི་ཅིག་བཀའ་མོལ་གནང་ས་དང་དེ་ག་ནང་བཞིན་གྲོས་བསྡུར་བྱེད་ས་སྡིངས་ཆ་ཅིག་དགོས་འདུག་ལབ་ནས་ང་ཚོ་འདུག་སེ་ཅིག་འགོ་བཙུགས་པ་རེད། དེ་ནས་བཙུགས་བྱས་ད་ད་ལྟ་བར་དུ་ད་ཚོགས་འདུ་ཐེངས་14ཚོགས་ཚར་རེད། འདི་གི་བརྒྱུད་རིམ་ཐོག་ནས་ཧ་ལམ་སློབ་ཕྲུག་སྟོང་ཕྲག་གཅིག་ལྷག་ཅིག་དེ་འདྲའི་མཉམ་ཞུགས་བྱུང་ཡོད་རེད་བསམ་གྱི་འདུག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཚང་མས་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་ད་ལྟའི་འཐབ་རྩོད་དེ་དངོས་གནས་ཆེས་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཀྱི་གནས་སྟངས་ཆེས་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་མང་པོ་ཅིག་ནང་ལོགས་ལ་གཞོན་སྐྱེས་ཀྱི་འགན་འཁྱེར་བྱས་ར། གཞོན་སྐྱེས་ཀྱི་རེ་བ་སྙིང་སྟོབས་གསར་གཏོད་བསམ་བློ་འཆར་གཞི་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་འགྱུར་བ་ཆེན་པོ་ཞེ་པོ་ཅིག་མང་པོ་བཏང་ཡོད་རེད། དེ་སོང་ཙང་ང་རང་ཚོ་ལ་དེ་ག་ནང་བཞིན་གྱི་སྙིང་སྟོབས་དང་འཇོན་ཐང་ཤེས་ཡོན་ཚང་མ་ཚང་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་དེ་རིང་འདིར་འཛོམས་བྱས་དེའི་ཐོག་ལ་གྲོས་བསྡུར་ཧྲུག་པོ་ཞེ་པོ་ཅིག་ངེད་ཀྱིས་འགྲོ་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ནས་གྲོས་བསྡུར་ག་རེ་བྱུང་བ་དེ་ང་རང་ཚོ་གི་ཕར་མང་ས་ལ་གཞོན་སྐྱེས་མང་ས་ལ་ཕར་སྙོབ་ཐུབ་ས་དང་དེ་ག་ནང་བཞིན་གཞོན་སྐྱེས་གང་མང་མང་གིས་ང་རང་ཚོའི་གི་བོད་ཀྱི་སྤྱི་ཚོགས་རེད། ང་རང་ཚོ་རྒྱལ་ཁབ་དང་མི་རིགས་རེད། ང་རང་ཚོ་གཞུང་རེད། ང་རང་ཚོ་སྒྲིག་འཛུགས་རེད། ཚང་མ་ནང་ལོགས་འགན་འཁྱེར་བྱས་ཨ་ནི་ཅིག་ལས་ཀ་བྱེད་ཐུབ་ཡས་ཀྱི་ཏན་ཏན་མིག་དཔེ་བཟང་པོ་བསྟན་ཡས་ཀྱི་དམིགས་ཡུལ་ཅིག་དང་ཐོག་ནས་ཨ་ནི་ལས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་ད་གལ་ཆེ་ཤོས་དེ་ང་རང་ཚོ་བོད་ནང་ལོགས་ཀྱི་བོད་མི་ཚོ་གི་བསམ་བློ། ཁོ་རང་ཚོ་གི་ཕུགས་བསམ་རེ་བ་འདི་མ་བརྗེད་པའི་ཐོག་ནས་རེད་བ། དེ་ནང་བཞིན་ང་རང་བཙན་བྱོལ་ནང་ལོགས་འཐབ་རྩོད་བྱེད་པའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོད་པ་ཡོངས་ཀྱི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་བསམ་བློ་རེད་བ། ཨ་ནི་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་ལས་ཀ་བྱེད་ཡ་རེད་བ། གཅིག་ཕན་གཅིག་གྲོགས་བྱེད་ཡ་འདིའི་གི་བསམ་བློ་དེ་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་དེ་ཧང་སང་ཡ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་ད་ད་ལན་མང་པོ་ཞུ་མི་དགོས་ཐོག་ནས་རྣམ་པ་ཚོ་ཚོགས་འདུ་ཏན་ཏན་ཡག་པོ་བྱུང་རེད། ཏན་ཏན་འདི་གི་ཐོག་ནས་གྲུབ་འབྲས་ཤིག་ཐོན་གྱི་ཡོད་རེད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཨ་ནི་གཞོན་སྐྱེས་དང་མི་རབས་གསར་པའི་ངོས་ནས་འགན་འཁྱེར་བྱས་དེ་འདྲའི་གི་སྡིངས་ཆ་བསྐྲུན་ཐུབ་ཡ་དང་ཚོགས་འདུ་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་རྣམ་པ་ཚོ་གནང་གི་རེད་ངས་བསམ་གྱི་འདུག་དེ་སོང་ཙང་ད་ལན་ངས་དེ་ཚིག་ཁ་ཤས་ཅིག་ཞུ་ཡས་རག་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་དེ་དམིགས་བསལ་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་འཐབ་རྩོད་ནང་ལོགས་འགན་འཁྱེར་བའི་སྐབས་སུ་ལས་ཀ་བྱེད་པའི་སྐབས་སུ་སྐབས་རེ་དཀའ་ལས་ཡོད་རེད། དངོས་གནས་ལས་ཀ་དུས་ཚོད་མང་པོ་བཏང་དགོས་རེད། ཡིན་ན་ཡང་སོ་སོ་གི་ཉམས་མྱོང་ཅིག་ཞུ་བ་ཡིན་ན་སྔས་མ་སོ་སོ་ཡང་འདུག་གྲ་སྒྲིག་ཞུ་བའི་སྐབས་སུ་ལ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་སོ་སོ་ཤེས་ཡ་དང་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོ་འགོ་ཁྲིད་གསར་བ་གསར་སྐྲུན་བྱེད་ཐུབ་པའི་གི་ཐོག་ནས་དངོས་གནས་ཕན་ཐོགས་ཤུགས་ཆེན་པོ་ཅིག་སྒྲུབ་ཀྱི་ཡོད་རེད། ཏན་ཏན་རྣམ་པ་ཚོ་ཡོངས་ལ་ཉམས་མྱོང་ཡག་པོ་ཞེ་པོ་ཅིག་རག་ཡོད་རེད། དེ་ཡིན་དུས་ད་ངས་མཐའ་དོན་དེ་ལ་ཨ་ནི་རྣམ་པ་ཚོ་ཚོགས་འདུ་ལམ་ལྷོང་འགྲོ་བ་དང་དེ་ག་ནང་བཞིན་ཨ་ནི་ཅིག་མ་འོངས་པ་མུ་མཐུད་ནས་ཨ་ནི་ཕྱག་ལས་གནང་ཡ་དང་ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་ཨ་ནི་ཅིག་ཕེབས་ཐུབ་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་བ་གི་ཐོག་ནས་སྨོན་འདུན་ཐོག་ནས་ཨ་ནི་ངས་དེ་མཚམས་བཞག་གི་ཡོད། རྣམ་པ་ཚོ་ཡང་བསྐྱར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་མཇལ་བའི་རེ་བ་ཡོད།